གཟའ་འཁོར་འདིར་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་མངའ་སྡེ་མི་འདྲ་བ་གཉིས་ལ་ཕེབས་ཏེ་མང་ཚོགས་ལ་མཇལ་འཕྲད་རིགས་གནང་སའི་མངའ་སྡེ་གཉིས་ཀ་ནི་འདི་ལོའི་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཕམ་ཐག་བཅད་མཁན་གྱི་འགག་གནད་ས་ཁུལ་རིགས་ཡིན་པར། ཁ་ས་ཕེབས་ལམ་དུ་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཀོ་རི་ཡའི་དམག་གི་དྲན་རྟེན་དུ་ཕེབས་ཏེ། ལོ་ངོ་67གྱི་གོང་དུ་ཐག་བཅད་པའི་དམག་དེའི་ནང་ལ་ཨ་མི་རི་ཀའི་དམག་མི་36000ལྷག་དམར་གསོད་དང་གར་སོང་ཆ་མེད་སོང་བ་རྣམས་དང་ནང་མིར་བཀའ་དྲིན་རྗེས་དྲན་གྱི་གུས་འདུད་མཛད་སྒོ་གནང་སྟེ། མངའ་སྡེ་ཝིས་ཀོན་སིན་ལ་ཐོན་གནང་བ་དང་། དེ་གར་ཨ་མི་རི་ཀའི་མཚོ་དམག་དང་འབྲེལ་བའི་གྲུ་འཛུགས་སྐྲུན་བྱེད་ས་ཞིག་ལ་གཟིགས་སྐོར་དང་། མི་མང་གིས་བཀའ་འདྲི་ཞུ་རྒྱུའི་མཛད་རིམ་ལྡན་པའི་ཚོགས་འཛོམས་ཤིག་ལ་ཕེབས་རེད། མངའ་སྡེ་ཝིས་ཀོན་སིན་ནི་ལོ་བཞིའི་གོང་དུ་སྲིད་འཛིན་ཊམ་གྱི་འོས་བསྡུའི་ནང་འགྲན་རྩོད་གནང་བའི་ལོར། ལོ་མང་གི་རྗེས་སུ་གཞུང་འཛིན་ཚོགས་པ་རི་པབ་ལི་ཀན་ལ་ཐོབ་པའི་མངའ་སྡེ་ཞིག་དང་། འདི་ལོའི་སྤྱི་ཟླ་11གི་འོས་བསྡུ་དེ་ཆབ་སྲིད་ཚོགས་པ་སུ་ལ་ཐོབ་མིན་ཁ་ཕྱོགས་བསྟན་ཐུབ་པའི་མངའ་སྡེ་རིགས་ལ་དབྱེ་ཞིབ་འདུག་ཝིས་ཀོན་སིན་གྱི་གོང་ལ་སྲིད་འཛིན་ཊམ་གྱིས་མིག་དམར་གྱི་ཉིན་མོར་ལྷོ་ནུབ་ཀྱི་མངའ་སྡེ་ཨེ་རི་ཛོ་ན་ལ་ཕེབས་ཏེ། དེ་སྔ་ཡུ་མ་ཞེས་པ་རུ་རྒྱལ་ཁབ་མེག་སི་ཀོ་དང་ས་མཚམས་སུ་འཛུགས་སྐྲུན་གནང་བཞིན་པའི་ཀི་ལོ་མི་ཊར་725ཙམ་གྱི་རིང་ཐུང་གི་ལྕགས་རི་མངོན་གསལ་དུ་བསྟན་པའི་མཛད་རིམ་བསྐྱངས་ཤིང་། དེ་རྗེས་མངའ་སྡེ་རྒྱལ་ས་ཧྥི་ནིག་སི་རུ་ཡེ་ཤུའི་ཆོས་སྡེའི་གཞོན་སྐྱེས་ཀྱི་འདུ་འཛོམས་ཤིག་ལ་མཇལ་འཕྲད་དང་གཏམ་བཤད་གནང་པའི་ནང་དུ། སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་ལ་ཕྱི་མིའི་ཁྲིམས་འགལ་གྱི་གནས་སྤོས་ཐད་ལས་དོན་ནན་པོ་སྤེལ་ཡོད་པ་སོགས་སྤེལ་གནང་འདུག་སྲིད་འཛིན་ཊམ་གྱིས་ལོ་བཞིའི་གོང་དུ་ཨ་རིའི་སྲིད་འཛིན་ལ་འོས་འདེམས་ཡོང་བ་གནང་དུས་ཁས་ལེན་དམ་བཅའ་གཙོ་བོ་གཅིག་ནི། ཨ་རི་ལ་ཕྱི་མིའི་ཁྲིམས་འགལ་གྱི་གནས་སྤོས་དོ་དམ་གནང་གི་ཡིན་ཞེས་དྲིལ་བསྒྲགས་ཆེན་པོ་གནང་བ་ཞིག་རེད། སྲིད་འཛིན་གྱི་བཀོད་ཁྱབ་ཞིག་གཟའ་འཁོར་འདིར་གཏན་འབེབས་གནང་པ་ནི། ནད་ཡམས་ཀྱི་གོད་ཆག་འདིའི་སྐབས་ཨ་མི་རི་ཀའི་མི་མང་གི་འཚོ་རྟེན་གོ་སྐབས་དང་དཔལ་འབྱོར་སྲུང་སྐྱོབ་ལ་ཡིན་གསུངས་ཏེ། H1དང་H2L དང་J སོགས་པའི་སོ་ནམ་མིན་པའི་འཕྲུལ་ཆས་དང་འབྲེལ་ཡོད་སོགས་ཀྱི་ལས་ཀའི་ཐོངས་མཆན་རིམ་པ་ཞིག་འདི་ལོའི་ལོ་མཇུག་བར་དུ་བཀག་གནང་སོང་། American Enterprise བསྟི་གནས་ཞེས་པའི་ཉམས་ཞིབ་པ་James Pethokoukis གྱིས་དབྱེ་ཞིབ་གནང་གསལ་ལ། དཔལ་འབྱོར་གྱི་གྲུབ་མཐའ་དང་སྲིད་དོན་གྱི་གྲུབ་མཐའ་གཉིས་ཐད་ཀྱི་རྒྱ་ཆེ་ས་ཞིག་ནས་ཕྱི་མིའི་ཡུལ་སྤོས་འགྲོ་འོང་ནི་ཨ་མི་རི་ཀ་ལ་མི་ལེགས་པ་ཞིག་གི་ལྟར་སྣང་དུ་ཡོད་པ་འདྲ། སྲིད་འཛིན་སྐུ་ཉིད་ཐེ་བའི་ད་ལྟའི་ཨ་རིའི་གཞུང་འཛིན་ཚོགས་པ་རི་པབ་ལི་ཀན་གྱི་སྲིད་བྱུས་བཟོ་མཁན་རྣམ་པའི་དགོངས་ཚུལ་ལ། རང་ལ་རྒྱབ་སྐྱོར་བ་གཞི་མའི་དགོས་འདོད་དེ་ལྟར་ཡོད་ཚོད་དགོངས་ཏེ་འདོད་པ་བསྐངས་པ་རེད་གསུངས་བཞག་ཧྥི་ནིག་སི་རུ་འོས་བསྡུའི་དྲིལ་བསྒྲགས་ཀྱི་འདུ་འཛོམས་དེ་སློབ་ཕྲུག་གིས་ཊམ་ལ་རྒྱབ་སྐྱོར་ཚུལ་དུ་སྤེལ་བ་ཞིག་ཡོད་པ་དང་། སྲིད་འཛིན་གྱི་གཏམ་བཤད་ཀྱི་ནང་དུ་གསུངས་པ་གཅིག་ནི། ལྟ་བ་གཡོན་ལྟ་ཅན་གྱིས་ང་ཚོའི་རྒྱལ་རབས་ལོ་རྒྱུས་ལ་ཞེ་འཁོན་ཡོད་རེད། ང་ཚོའི་ལྟ་སྤྱོད་ཀྱི་གཞི་རྩ་ཐེ་བའི་ང་ཚོ་ཨ་རི་བའི་རྩ་བའི་རྩེ་རུ་འཛིན་པ་ཡོངས་ལ་དེ་ཚོར་ཞེ་འཁོན་ཡོད་རེད། འོན་ཀྱང་། ང་ཚོ་ནོར་བ་མ་རེད། ང་ཚོའི་ཁྱད་དུ་འཕགས་པའི་རྒྱལ་ཁབ་འདི་ཁོང་ཚོ་ལ་བརྟེན་ནས་བྱུང་བ་མ་རེད། ཁྱེད་རང་རྣམ་པ་དང་ཁྱེད་རང་རྣམ་པའི་བསམ་བློ་བཏང་སྟངས་དང་ལྟ་གྲུབ་ཀྱིས་ང་ཚོའི་རྒྱལ་ཁབ་འདི་ཁྱད་དུ་འཕགས་པ་ཆགས་པ་རེད་སོགས་པ་གསུངས་པ་བྱུང་འདུག།